ཨོ་རྣམ་པ་ལྷན་རྒྱས་ཚང་མ་ལ་སླར་ཡང་བཀྲ་ཤིས་བདེ་ལེགས། ཊི་བེཊ་ཡུ་ཊུབ་ཆེ་ནལ་ལ། ཨ་ནི་དེ་རིང་བརྙན་ཐུང་སྐོར་ག་རེ་ཡིན་ན་ད་དེ་རིང་ང་ཚོ་ཞིག་གྲོགས་པོ་ཆུ་ཚོད་95རྩམ་པ་སྐྱེལ་འགྲོ་ཡ་ལ་ས། དེ་ཞིག་རོགས་པ་དེ་ཞིག་བྱེད་རོགས་ཞིག་ལ་ས། མདང་དགོང་ང་ཚོ་དེ་རྩམ་པ་ཚོ་པེག་བྱས་རོགས་པ་བྱས་ཡིན་པ། ད་ཞོགས་པ་ཕར་སྐྱེལ་འགྲོ་ཡ་ར་ཚེ་རིང་། རེད་རེད་རེད། ཚེ་རིང་ལགས། གནམ་གཤིས་ག་འདྲ་འདུག་གནམ་གཤིས་ད་ཚད་པ་རེད། ཚ་བ་དཔེ་བྱས་ན་ཚ་བ་དཔེ་ཚ་ཤི། ཚད་པ་རེད། ད་དེ་རིང་ཆུ་ཚོད་95ལ་རོགས་པ་བྱེད་བྱེད་ཡང་རྩམ་པ་དེ་ཕར་སྐྱེལ་རོགས་བྱེད། རེད། མདང་དགོང་ང་ཚོ་ཕར་ལ་པེ་ཀིང་བྱས་དང་རྩམ་པ་བྱས་ཡིན་པ་རོགས་པ། ཁོ་རང་དཀའ་ལས་ཞེ་པོ་རྒྱག་དེ་ཤ་བི་ཌིའོ་དང་སྟོན་ར་མ་སོང་། ཨ་ནི་ཁོ་རང་གིས་ད་ལྟ་ཕར་འགྲོ་རོགས་བྱེད་ལ་ས། ད་དེ་འགྲོ་ཡ་རེད། རོགས་པ་ང་ཚོ་མ་བྱས་ན་སུས་བྱེད། ད་མཉམ་དུ་ལྷོད་ལྷོད་ཅིག་སེམས་པ་གུ་ཡངས་པོ་ཅིག་མཉམ་དུ་རྡ་རམ་ས་ལ་ཆ་མེད་རེད། རེད་རེད་རེད། ཁ་ཆེ་ལབ་ན་ཁོ་རང་ཡང་སེམས་པ་ཉམ་ཐག་འགྲོ་ཡོད་ར། བྱས་ནས་ཡ་ཡ་སྟོན་གི་རིང་བྱེད་གོ། ཨོ་ཁེ། ད་ཆུ་བཟང་བཟོ་གྲྭ་སླེབས་བསྡད་ར། ད་ལྟ་ནས་རྩམ་པ་སྐྱེལ་བ་ར་ཁོ་རང་། དེ་རྩམ་པ། ཁ་སང་ང་ཚོ་དེ་སྤེག་བྱས་ཡིན་པ་རོགས་པ་བྱེད་རོགས་བྱས་ཡིན་ར། ད་དེ་རིང་འདི་རྡ་རམ་ས་ལ་འཁྱེར་འགྲོ་ཡ་རེད། འདི་ཁོ་རང་ཕར་བཙོང་ཡ་ར། ཁོ་རང་སྤྲད་ས་ད་འོ་འདི་ལ་སྤྲད་རེད། མཉམ་དུ་ལྷོད་ལྷོད་བྱས་ང་ཚོ་གུ་ཡངས་པོ་བྱས་ནས་འགྲོ་ཡ་ཡིན་པ། ཕར་ལ་ཡ། ཨ་ནི་སྟོན་གི་སྟོན་གི་བྱེད་གོ། ད་ལྟ་འདི་སྦྲུལ་འདི་དེ་ལ་སྐམ་ད། འདི་མར་བསྡུས་བཞག་ཨོ་ཁེ། ད་དེ་ང་ཚོ་ཞིག་ཆུ་བཟང་95back to work། ད་སེམས་ཤུགས་ཆག་ཡ་མ་ད་ལས་ཀ་ཆེར་ད་ལས་ཀ་ལས་ཀ། ལས་ཀ་ཆེ་བོ་ར་ད་ལས་ཀ་ཆེ་བོ་ནས། ལའིཕ་མུབ་ཨོན་བྱས་ར། མུབ་ཨོན་བྱས་སྐྱིད་པོ་བྱས་ནས་སེམས་པ་སྐྱིད་པོ་བྱས་ནས་ནས་འདི་ག་ལ་རྩམ་པ་བཙོང་ཡ་ད་འདི་ཚོ་ཕར་སྐྱེལ་བ་རེད། ནས་ཁོ་རང་ཆམ་པ་ད་འདི་དྲག་ཡ་མ་ཐོན་སྙིང་རྗེ། ད་འདི་ཁོ་རང་རྩམ་པ་ད་ལྟ་རྡ་རམ་ས་ལ་སྐྱེལ་འགྲོ་ཡ་རེད། ང་ཚོ་ཡ་ང་ཚེ་རིང་། ད་དུས་ཚོད་དེ་ཀར་ད་བེཌ་ཊའིམ་རེད་ཡ། བེཌ་ཊའིམ་ཁོ་ཚོ་ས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 ོ་ཧེན་ཌལ་བྱེད། རེད་རེད། ཡང་ཉི་མ་གཅིག་དུས་ཚོད་སླེབས་རེད་ཡ། རེད་རེད་རེད། དུས་ཚོད་ཅིག་སླེབས་རེད། ཨ་ནི་ཕྱིན་འདི་ལས་བྱེད་དུས་ཚོད་དེ་རེད། འོ་ཆུ་བཟང་ལ་ཡོད་དེ། བདེན་པ། ལས་བྱེད་འོ་རེད། དེ། ཅ་ལོ། དུས་ཚོད་དེ་རེད་ཡ། མིག་གི་རི་མོ་ནང་ལ་ཡོད། སྟག་གི་རི་མོ་ཕྱི་ལ་ཡོད། གཞན་པ་གིས་ང་ནག་པོ་བཟོས་ན་མ་བཟོས་ན་ག་རེ་ཁྱད་པར་ཡོད་མ་ད་ཡིན་ན་སོ་སོའི་ཐོག་ནས་གཙང་མ་ཡིན། རེད་རེད། ར། དེ་ནས། नमस्ते दीदी। ये है जो। हाँ जी। དེ་ད་ཀུན་མཁྱེན་བཱ་ཧུ་བ་ལི། ལྕགས་དེ། क्या बोल रहे थे? ཡ་སྟོན་གི་སྟོན་གི་བྱེད་གོ་ཚང་མ་ཡ། गिना नहीं है भैया। हाँ जी। लिखा है तो। नहीं, लिखा क्या? लिख के रखा है ना। तब इसी के ऊपर है। लिख के रखा है तो गिना। 300 है तो। ये साफ करो। གཉིས་བཞག་པ་གཉིས། མང་མང་འོ་དེ་གཉིས་བཞག་པ། འདི་གཉིས་བཞག་པ། ཨོ་ཁེ། ད་ང་ཚོ་རྩམ་པ་བླུགས་ཚར་ར། ད་འགྲོ་ཡ་རེད། ཨ་ནི་ཁོ་རང་move on, move on། མོ་ཊ་དེ་དཔེ་ཡག་པོ་འདུག་མོ་ཊ་ཁོ་རང་མོ་ལ་ཝེཊ་ཡ་ཀི་ལོ་དེ་ཡར་སྐྱོར། མ་དཔེ་ཡག་པོ་འདུག་གི། མོ་ཊ་གཞན་པ་རོ་ན་ཡང་མ་བདེ་གི། ང་ཚོ་ཞིག་ལ་བླུགས་ར་དེ་མ་བདེ་གི་འདུག་དེ་འོ་ན་ཡང་མ་རོ་དེ་རེད། མི་སྲིད་དེ་མོ་ཊ་ཤིག་དཔེ་ཡག་པོ་འདུག་ཡར་སྐྱོར་ར། ཨ་ཅག་ये अपना कुंजन भाई। कुंजन भाई। क्या कर रहा है? अब क्या करना है? सब तो जाना है, जाना है यार। आ जाओ। आ जाओ। चलो। चल, चल। འགྲོ་འགྲོ། དེ་མོ་ཊ་ཡེ་ཤུགས་འདུག་ད། མོ་ཊ་ཤུགས་འདུག་ལ་ཡིན། ཨོ་ཁ་ལག་ཨེ་འཇོག་དུ་མི་དེ། མི་སྐད་བཏང་འདུག་ཟེར་དེ་རེད། བཏང་ཟེར། ཡག་པོ་བཏང་ཡིན་པས། དངོས་གནས་བཏང་ཡིན། དེ་སྒོ་རྒྱག་པར་ད་དེ། འདི་སྒོ་རྒྱག་ཨོ་རྣམ་པ་ལྷན་རྒྱས་ཚང་མ་ད་ང་ཚོ་དྷ་རམ་ས་ལ་ལ་སླེབས་རུ་འདུག་འདི་ཁོ་རང་ཌ་རའིབ་བྱེད་དེ་བཞག་ད་ཁོ་རང་ཏིས་ཀེའུ་ཀེའུ་འགྲོ་ཆགས་སོང་། ག་ནས་འདུག་ཚ་བ། ཚ་བ་འདྲ་ཟེར། འདི་འདྲ་འདི་འདྲ། ཁ་ལག་འདི་ཡག་པོ་ཟ་ཡག་ད། ཡིན་དགོས། ཨ་ནི་ང་ཚོ་དྷ་རམ་ས་ལ་ལ་ཨ་ནི་ཕ་ཁོ་རང་རྩམ་པ་ཚོ་ཕབ་དེ་རྗེས་ལ་ང་ཚོ་གཙུག་ལག་ཁང་ལ་ནི་འགྲོ་ཡ་པ་དགོན་པ་མཇལ་གསོ་བ་སྨོན་ལམ་བཏབ་པའི་རེད་མ་རེད་ར། གསོ་བ་སྨོན་ལམ་བཏབ་པའི་དཔེ་གལ་ཆེན་པོ་རེད་ར། བར་ཆད་ཟློག་རུ་རེད། ཨ་ནི་ང་ཚོ་འདི་བྱས་ག་རེ། གཙུག་ལག་ཁང་མཇལ་ཨ་ནི་སོ་ཁ་སོ་ཁ་རྒྱག་གལ་ཆེན་པོ། སོ་སོ་ལ་བར་ཆད་བྱེད་མཁན་རེད། འོ་དེ་ན་སོ་ཡང་མི་སེམས་པ་ལ་མ་ཆུང་བ་ཤོག་ལས་སྨོན་ལམ་བཏབ་ཡོད་རེད། རེད་རེད་རེད། རེད་ད་ལོ་ལོ་ན་ར། དེ་བཞིན་ཏིས་ཡོད་རེད་ད་ཀ་རོ། བར་ཆད་མང་པོ་འདུག་ད་དེང་སང་མི་ལ་ཡ། འདི་ཟེར་ནས་ད་ང་ཚོ་ཕར་འགྲོ་རྩམ་པ་སྐྱེལ་འདི་ནེག་སི་ནས་ང་ཚོ་གཙུག་ལག་ཁང་ལ་འགྲོ་དགོན་པ་མཇལ་བ་ཡ། ཨ་ནི་གཞན་པ་ག་རེ་ཡར་མར་ཏིས་ཏིས་ཁོ་རང་ཅི་ཟེར་ན་ཨ་མ་ཐུག་པ་འགྲོ་ཡོད་ཀྱི་ར། ཨ་མ་བ་དེ་མང་པོ་ཆགས་ར། ཨ་མ་མང་པོ་འགྲོ་སོང་། སྙིང་རྗེ། སེམས་ཁྲལ་བྱེད་ཡོད་ཀྱི་ར། ཡ་ཡ་ནི་སྟོན་གི་སྟོན་གི་བྱེད་དགོས་ད་ལྟ། དེང་སང་དཔེ་ཚ་བ་འདུག་ཡ། ཨ་ནི། མིག་ཁ་ལ་དེ་འོད་དེ་འགེངས་འདུག་ཡ། ཡ་ཡ་ནི་སྟོན་གི་སྟོན་གི་བྱེད་དགོས་ཚང་མ་བརྙན་ཐུང་སྤྲོ་ཡོད་རེད་ཡ། ཨོ་ཁེ་རྣམ་པ་ལྷན་རྒྱས་ཚང་མ་ད་ང་ཚོ་ད་ལྟ་འདི་དྷ་རམ་ས་ལ་གངས་ཞེ་ན་སོ་ཅེ་འོ་འདི་འཛར་དེ་ཡོད་ར། ཨ་ནི་ཁོ་རང་གི་རྩམ་པ་དེ་མར་ཕབ་ཨ་ནི་ང་ཚོ་ཉུང་ཀ་ལ་ས་ཡོད་ར། ད་ཉུང་ཀ་ལ་ས་ཡོད་མ་རེད། ཨ་ནི་དེ་རྗེས་ལ་ང་ཚོ་གཙུག་ལག་ཁང་ལ་འགྲོ་ཨ་ནི་དགོན་པ་མཇལ་ར། ཚེ་རིང་། ཚེ་རིང་། ཧ་ལ་མོ་ཊ་ཤུགས་ཐོང་ཟེར་ཤུགས། ཨ་ནི་མོ་ཊ་ཤུགས་ཡོད། སི་པིཌ་ལྟ་རེད་མ་རེད། དེ། སི་པིཌ་ལྟ་རེད་ཤུགས་ལྟ་རེད། ངས་བྱས་ཡ་མོ་ཊ་ཤུགས་ཁོ་རེ་ཡོད་མ་རེད་ཡ། འདི་མོ་ཊ་ཡོད་ཤུགས། ཆུང་ཆུང་ཅིག་འདུག་ར་ཤུགས་ཡོད་ཆེན་པོ་འདུག་རེད། དྷ་རམ་ས་ལ། མོ་ཊ་པིག་ཨབ་ཡག་པོ་འདུག་དྷ་རམ་ས་ལ། དྷ་རམ་ས་ལ་འགྲོ་བསྡད་ཡོད་ད་ལྟ་དེ་རིང་། གཟབ་གཟབ་བྱས་ནས་འགྲོ་བསྡད་ཡོད་རེད། ཨ་ནི། གྲོགས་པོ་ཚང་མ་མཉམ་དུ་གཟབ་གཟབ་བྱས་ནས་འགྲོ་བསྡད་ཡོད། མོ་ཊ་གཏོང་མཁན་ཁོ་རང་ཡག་པོ་ཡོད་རེད། གཅིག་ཡང་ང་ཚོ་དཔེ་བྱས་ག་རེ། སྐྱིད་པོ་རང་གིས་མ་བཏང་ན། སྡུག་པོ་མི་ཡིས་བཏང་གི་རེད། སྡུག་པོ་མི་གི་སྤྲད་ལེ་རེད་ཨོ། དེ་བྱས་ནས་སྐྱིད་པོ་བཏང་དགོས་རེད། སེམས་པ་སྐྱིད་པོ་ཅིག་བསྡད་དགོས་རེད། འོ་དེ་ཁྱེད་རྣམ་པ་ཚོ་ལ་བསླབ་བྱ་ཡོད་ར། དཀའ་ལས་རྒྱག་དགོས་རེད། སྐྱིད་པོ་བཏང་དགོས་རེད། སེམས་པ་སྐྱིད་པོ་བསྡད་དགོས་རེད། སྐྱིད་པོ་རང་བཏང་དགོས་རེད། འོ་དེ་ལ་ཡ་ར་སྟོན་གི་སྟོན་གི་བྱེད་དགོས། ཨོ་ཁེ་ད་ང་ཚོ་ད་ལྟ་འབྱོར་ཟེར་ར། ཨ་ནི་ཁོ་རང་གི་རྩམ་པ་ཕབ་ས་དེ་དེ་ལ་ཡོད་རེད་ད། ཁོ་རང་གི་ཚོང་ཁང་སྤྲད་ས་ཡོད་ན་མེད་ན་སྦྱིན་པ་པའི། དེ་སྦྱིན་པ་པའི་དེ་དེ། བྱམས་པ་རེད་སྦྱིན་པ་རེད། आ गया। अपना लोग आ गया, पंटर लोग आ गया। हाँ, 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 हाँ। དེ་དེ་དེ། ཡ་ཡ། ཀོང་ཀེ་ཡིན་ན། པབ་པབ། དེ་ཤུགས་འདུག་ད་ཁོ་ལ། ཤུགས་ཤུགས་འདུག་ཤུགས་ཤུགས་འདུག་ཁོ་ལ། མ་སལ་གང་ས་བསྟན། ཨ་དེ་ལ་ཡོད་རེད། ལྕགས་དེ་པ་ཏེ། ལྕགས་དེ་པ་ཏེ། ཡ་དེ་ལྕགས་སེ། ཨ་ཅེ་མ་བའི་ཨ་སི་དེ་ལེ། चलो चलो चलो। ད་འགྲོ་ར། མ་འགྲོ་ཡ་གི་ར། མ་འགྲོ་ཡ། ཡ་ཡོང་ར། ཡ་ཡོང་གི་ར། ཁོ་རང་དེ་ཁོ་རང་གི་ཚོང་ཁང་། Welcome back to ཁོ་ཚོང་ཁང་ཆུང་ཆུང་དེ། ད་ལ་སྣ་ཁ་སྣ་ཚོགས་ཚང་མ་ཡོད་རེད། ཨ་ནི་མི་དཔེ་ཡག་པོ། བྱམས་པ་གི་ཅིག་ཚོང་ཁང་ར། ང་གཉིས་ཀྱི་ཅིག་ཅེ་ནལ་ལ་དེ་རིང་རེད་མ་ཤེས། ཚར་དང་པོ་ལས་རེད། རེད་ཨོ། རེད་རེད། ཁོ་རང་ལ་ཅ་ལག་སྣ་ཁ་སྣ་རིགས་ཚང་མ་འདུག་ད་དེ་ལ། ནས་ཁོ་རང་བག་དྲོ་པོ་དཔེ་འདུག་མི་ཡ། འཛོམས་པ་ལ་འགྲོ་འཛོམས་པ་ལ་འགྲོ། ཡ་ཡ་འགྲོ་ཡིན་ད་མ། ཡ་ཡ་བའི། ཨོ་ཁེ་ད་ང་ཚོ་འགྲོ་ཡ་ར། རྩམ་པ་ཕབ་ས་ཡིན། ཏེང་གི་ཏེང་གི་ཆེ་བོ་ཚང་མ་ལ་ཡ། ཐུག་པ་ཧབ་གཅིག་གཅིག་འཐུང་ཡ་རེད་ཡ། མང་པོ་ཡོད་མ་རེད། ཨོ་ཁེ་ནས་ཚང་མ་ལ་རེད། བཀྲ་ཤིས་བདེ་ལེགས། ད་ང་ཚོ་ད་ལྟ་རྡ་རམ་ས་ལ་འབྱོར་སོང་ར། ད་ཉུང་ག་ལ་ས་བ་འགྲོ་ཡ་ར། མོ་ཊ་དེ་ལ་པརཀ་བྱས་ལ་ནི། སྒོར་མོ་ག་ཚོད་རེད། 50 60 དེ་སྟེར་བ་འདུག་ར། འདི་སྤྲད་ཡ་རེད། ཡ་ཡ། ངས་ལ་ཁ་ལག་དེ་ཟ། ཁ་ལག་ཟ་འགྲོ་ར། འདི་ནས་ཁ་རག་ཡ་མ་རེད། རྩམ་པ་དེ་མ་ཐོབ་ས་ར། ཁ་ལག་དེ་ཟ། ཨ་ནི་ཁ་ལག་ཟ་ས་ཞིམ་པོ་བྱོས་ར། ཁྱེད་རྣམ་པ་ཚོ་སྟོན། ནམ་རྒྱུན་ང་ཚོ་ག་བ་ཡོང་ག་དུས་ན་ཟ་འོ་རེད་ཡ། ནམ་རྒྱུན་ག་དུས་ན་ཟ་འོ་རེད། ནོར་ཚོ་བ་ཁྱེད་རྣམ་པ་ཚོ་ལ་སྟོན་དགོས་ཡ། སྟོན་རིན་ཆེ་བ། ནམ་ཚ་ལ་ནམ་ཚིག་དགོས་འདུག་ཐལ་བ་རྒྱ་རུ་ར་ཆེ་དུ་ཤ། ཡ་ཡ་སྟོན་རིན་ཆེ་བོ། མུ་གེ་དེ་ང་ཚོ་ཁ་ལག་ཟ་དེ་ཁ་ལག་ཐུག་པ། ཐུག་པ་གན། ཐུག་པ་དེ་ལ་དཔེ་ཞིམ་པོ་ར་ཡོད། ཐུག་པ་དང་ཁ་ལག་ག་རེ་ན་དཔེ་ཞིམ་པོ་ར་ཡོད་དེ་ལ་དེ་ལ་ཚོ་ལ། ཐུག་པ་གན། ཐུག་པ་གན། Scammer gang ལ་public ཐུག་པ་ཡེ་ཞིམ་པོ་ཚོ་ན་གེ། དེ་ཐུག་པ་དཔེ་ཞིམ་པོ་ཡོད་མ་ནས་ལ། དྷ་རམ་ས་ལ་ཁ་ལག་ཡག་ཤོས་ད་དེ་རེད། གོང་གི་ཏག་ཏག་ཚང་མ་ཁ་ལག་དཔེ་ཞིམ་པོ་རེད། དེ་ཞག་རྩི་ཡོད་མ་རེད། སྣུམ། སྣུམ་མི་འདུག་ཞག་རྩི་མི་འདུག་ཡ་ཡ་འདི་མི་འདུག་ཨོ་རྣམ་པ་ལྷན་རྒྱས་ཚང་མ་ད་ང་ཚོ་ད་ཉིན་གུང་ཁ་ལག་ཟ་ཚར་ར། ཨ་ནི་གཙུག་ལག་ཁང་ལ་གཙུག་ལག་ཁང་། ད་ལྟ་ང་ཚོ་ཉིན་གུང་ཁ་ལག་ཟ་ཚར་ཡོད་ར། ཨ་ནི་གཙུག་ལག་ཁང་མཇལ་ཁ་འགྲོ་ཡ་ར། མི་མང་ལ་གོམ་པ་རྒྱག་འགྲོ་འདུག་ར། དྷ་རམ་ས་ལ་གནམ་གཤིས་ད་ལྟ་ཨེ་འདྲ་འགྲོ་རེད། ཡ་ཆར་པ་རྒྱག་རོགས་རྒྱག་རོགས་རེད། གནམ་གཤིས་དཔེ་སེར་པོ་འདུག་ཡ། ད་ང་ཚོ་གཙུག་ལག་ཁང་ལ་འགྲོ་ཡ་ར་རེད་ད། འགྲོ་ད་འགྲོ་ཕྱིན་པ། ཨ་འདི། མཉམ་དུ་ཆུ་ཚང་95་ཀུང་ཏན་ཀོན་ཚེ་རིང་ཚང་མ་མཉམ་དུ་ཡོད། དྷ་རམ་ས་ལ་ཨེ་འདྲ་འགྲོ་ཆ་ཞིག་ད་ལྟ་ཡ། ཨ་ནི་ཁ་ལག་ཟ་ས་ར་ཝོག་བྱས་ན་ཡག་པོ་འདུག་ཨ་ནི་ཁ་ལག་དེ་ཌའི་ཇེསཊ་བྱས་ར་དེ་སེམས་མ་དུ་དེ། ཨ་ནི་ཁྱེད་རྣམ་པ་ཚོ་གཙུག་ལག་ཁང་ལི་ར་ཨ་ནི་སྟོན་གྱི་སྟོན་བྱེད་གོ། བརྙན་ཐུང་སྤྲོ་བོ་ཡིན་རེ་བ་ཡོད། ཨ་ནི་ཁོ་རང་དེ་རིང་སེམས་པ་སྐྱིད་པོ་འདུག་རེད་འདུག་ར། ཨ་ནི་ང་ཚོ་སྐྱིད་པོ་འདུག་ར། ཡ་ཡ་སྟོན་གྱི་སྟོན་གྱི་བྱེད་གོ་ཚང་མ། ཨོ་ལྷན་རྒྱས་ཚང་མ་སླར་ཡང་བཀྲ་ཤིས་བདེ་ལེགས། ད་ལྟ་ང་ཚོ་གཙུག་ལག་ཁང་ལ་སླེབས་ཚར་ར། ང་ཚོ་གཙུག་ལག་ཁང་མཇལ་ཁ་འགྲོ་ཡ་ཡིན། ཨ་ནི་དེ་རིང་ཉིན་མོ་དེ་དཔེ་ཡག་པོ་ཆགས་སོང་ར། ཁོ་རང་གི་ལས་ཀ་དེ་ཚར་སོང་། ཨ་ནི་ང་ཚོ་ད་ལྟ་གཙུག་ལག་ཁང་མཇལ་ཁ་འགྲོ་ཡ་ཡིན་ན། ཨ་ནི་དེ་སྨོན་ལམ་འགྲོ་རྒྱག་ཡ་ར། ནས་བར་ཆད་མ་ཡོང་ཤོག་ལ་ནི་ཡ། ཨ་ནི་ཚང་དེ་སྨྱོ་ར་འགྲོ་ཆ་དེ་དང་ར། ནས་སེམས་པ་སྐྱོ་མ་འགྲོ་ཆ་དེ་དེ་ར། ཨ་ནི་འདི་མཇལ་ཁ་འགྲོ་ཡ་ཡིན། ཨ་ནི་སོ་སོ་སོ་སྨོན་ལམ་རྒྱག་ཡ་ར། ཨ་ནི་གསོལ་ཁ་རྒྱག་ཡ་ར། བར་ཆད་མ་ཡོང་ཤོག་ལ་ནི་ཡ། འདི་གཙུག་ལག་ཁང་། གཙུག་ལག་ཁང་འགྲོ་དགོས་ད། གཙུག་ལག་ཁང་། གཙུག་ལག་ཁང་དྷ་རམ་ས་ལའི་གཙུག་ལག་ཁང་མ་རེད། རེད་རེད། རེད་ད། གཙུག་ལག་ཁང་ཨ་འདྲ་འགྲོ་ཆ་ད། གཙུག་ལག་ཁང་གི་རྣམ་པ་དེ་ཁྱེད་རྣམ་པ་ཚོ་ལ་བསྟན་དགོས་ར། གཙུག་ལག་ཁང་རྣམ་པ། རེད་ད་དྲན་རྟེན་ཡོད་ན་མེད་ན། དཔའ་བོ་གདོང་རིང་། ཕྱོགས་གསུམ་བོད་ཀྱི་རྒྱལ་གཅེས་དཔའ་བོ་དཔའ་མོ་ཡི་རྗེས་དྲན་རྡོ་རིང་རེད། རི་ཡལ་ཧི་རོ་དེ་ཚོ་རེད་ད། འདི་ཚོ་ཚང་མ་ཧི་རོ་དངོས་གནས་རེད་ད། བོད་ཆེད་དུ་སོ་སོ་གཟུགས་པོ་བློས་བཏང་བྱས་རེད་ཡ། བློས་བཏང་བྱས་རེད། ཨ་བ་དེ། མ་ཎི་པདྨེ་ཧཱུྃ་ཚང་མ་ལ་སྨོན་ལམ་རྒྱག་ཡ་ཡ་ནི་སྟོན་གྱི་སྟོན་གྱི་ཆོས་པ་ཚང་མ། ཨོ་ཀེ་ད་ལྟ་བླ་མ་དང་རྩོད་པ་རྒྱག་གི་ད། ཨ་ནི་སྐད་ཆ་མགོ་ཚོས་མི་འདུག་ཡ། ད་ཅིག་མི་ཧ་མ་སོང་། རྩོད་པ་རྒྱག་གི་ད། ད་ང་ཚོ་ད་ལྟ་སྐོར་ར་རྒྱག་གི་ཡ་སྐོར་ར། སྐོར་ར་ཅིག་སྟོན་ལ་ང་ལ་སྐོར་ར་ཚར་གསུམ། ཨ་འདི་ནས་སོ་སོ་གི་ག་རེ་སྨོན་ལམ་ནང་འོ་འདི་རྒྱབ། འོ་ད་ནི་ང་ཚོ་ཕར་ལོག་འགྲོ་ཡ་རེད་འདི། ནི་དེ་རིང་ཉི་མ་སྐྱིད་པོ་བྱུང་ཟེར་ནི། དྷ་རམ་ས་ལ་རྩམ་པ་སྐྱེས་འདི་ནང་ནི། གཙུག་ལག་ཁང་མཇལ་ར་ར་སྐྱིད་པོ་བྱུང་སོང་། སེམས་པ་ཡ་པིས་ཆགས་ཡོད་ར། གཙུག་ལག་ཁང་མཇལ་ར་ར། ང་འདི་དཔེ་སྐྱིད་པོ་འདུག་འདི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 ། ཀུན་མཁྱེན་གང་ནས་རྒྱབ་ལོགས་འདི། ཡ་ཡ། ཆར་པ་རྒྱག་རོགས་བྱེད་དེ་ར། སྤྲིན་པ་ནག་པོ་འཁྲིགས་ས་ཞིག་འདི། མ་ན་ལི་ཤིང་སྡོང་རེད་འདི། ཨོ། འདི་ད་ཁོ་རང་ཁ་ལོ་སྐོར་འདི། ཡ་ ཡ་ཡ་རྣམ་པ་ལྷན་རྒྱས་ཚང་མ་ཨ་ནི་སྟོན་གི་སྟོན་གི་བྱེད་དགོས་ར། ཨ་ནི་ང་ཚོ་སྐོར་ར་གསུམ་རྒྱག་གཙུག་ལག་ཁང་ལ། ཨ་ནི་སྨོན་ལམ་རྒྱག་གསོལ་ཁ་རྒྱག་ཨ་ནི་ང་ཚོ་བིར་ལ་ཕར་ལོག་འགྲོ་ཡ་ར། ཨ་ནི་ཚང་མ་དེ་རིང་གི་བརྙན་ཐུང་འདི་སྤྲོ་བོ་ཡིན་རེ་བ་ཡོད་ཚང་མ་ལ་ཡ། ཁོ་ལོ། དཔེ་པིས་འདུག་ཡ། འདི་ནང་ལ་ཡ་འཛུལ་ར་སེམས་པ་སྐྱིད་པོ་པིས་ཆགས་ཡོད་ད། སེམས་ལ་ཞི་བདེ་རག་ཡོད་འདུག་ཡ། ང་ཚོ་སྐོར་ར་གསུམ་བརྒྱབ། ང་ཚོ་སྐོར་ར་གསུམ་སྐོར་ཡ་ར། དེ་ནེག་སི་ནི་ང་ཚོ་ལོག་འགྲོ་ཡ། འོ་ལ་འདི་ཆེ་དེ་ཤི་ག་རེ་རྩོད་པ། རྟགས་གསལ་བཏང་དེ་ཤི། སྐོར་ར་འགྲོ་ར་དཔེ་པིས་འདུག་ཡ། ཏིས་ཅི་ལ་ནང་ལོགས་འགྲོ་ཡ། སྟོན་གི་སྟོན་གི་བྱེད་གོ། ཁ་པར་ས། ཆ་ཚང་ཙམ། སྐྱབས་སེ། སྐད་ལ་མ་ཚོར་ཏེ། ཨོ་རྣམ་པ་ལྷན་རྒྱས་ཚང་མ་ད་ལྟ་ང་ཚོ་གཙུག་ལག་ཁང་མཇལ་ཚར་ཡ་ར། ནི་དྷ་རམ་ས་ལ་ལ་གཏོང་ཆེད་དོན་དག་རྩམ་པ་དེ་སྤྲད་ཚར་ཡ་ར། ནི་དེ་རིང་དཔེ་སྐྱིད་པོ་བྱུང་སོང་། ནི་སེམས་པ་ཡ་དཔེ་འདི་ཆགས་སོང་། པིས་ཕུལ་ཡ་སྐྱིད་པོ་ཆགས་སོང་ར། གཙུག་ལག་ཁང་གཟིགས་རིན་པོ་ཆེ་ལ་མཇལ་ར། ཨ་ནི་དེ་རིང་གི་བརྙན་ཐུང་དེ་འདི་འདྲ་ཡིན་པ་ཆགས་སོང་ཟེར་ད། ཨ་ལས་དེ་རིང་བརྙན་ཐུང་འདི་འདི་ག་རང་མཚམས་བཞག་ཡ་ར། ཊུ་རི་སི་མང་པོ་སླེབས་ཤག་ཡ། ཡ་ནི་ཚང་མ་ཚེ་རིང་། ཨ་ནི་ནེག་སི་ཝི་ལོག་ལ་མཇལ་ཡོང་། Bye, take care.